འོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་གཞན་འགྱུར་བཞི་ཟེར་མཁན་ཅིག་ཡོད་རེད་བ། ཡང་སེམས་བྱུང་གི་སྡེ་ཚན་གྱི་རིགས་གཅིག་ལ་གཞན་འགྱུར་བཞི། གཞན་འགྱུར་ཟེར་དུས་སྐབས་སུ་ལ། རང་ཉིད་ངོ་བོའི་རྟགས་ཀྱིས་མ་ཡིན་པ་གཞན་གཅིག་གི་རྟགས་ཀྱིས་རང་ཉིད་འགྱུར་འགྲོ་ཡ་ཅིག་ཡོད་རེད་བ། འོ་དེ་འདྲའི་ཅིག་ལ་གཞན་འགྱུར། ད་བློ་རིག་གི་གདམས་ཀྱི་ནང་ལོགས་ལ། སྙིང་རྗེ་རྟོག་བཅས་གཞན་འགྱུར་ཏེ། ཀུན་སློང་ཚུལ་ལྡན་ཅི་རིགས་ཀྱིས། དགེ་དང་མི་དགེ་ལུང་མ་བསྟན། གཞན་དང་གཞན་དུ་འགྱུར་བའོ། ད་སྙིང་རྗེ་བ་རྟོག་པ་བཅས་པ་རེད་བ། ང་ཚོ་བཞི་པོ་དེ། ཡང་ན་ཀུན་སློང་གི་སྒོ་ནས། ཡང་ན་ཚུལ་ལྡན་གྱི་སྒོ་ནས། ཨ་ནི་ཀུན་སློང་དགེ་བ་ཡིན་ན་དགེ་བ་ལ་འགྱུར་འགྲོ་ཡ་དང་། ཨ་ནི་ཚུལ་ལྡན་མི་དགེ་བ་ཡིན་ན་མི་དགེ་བ་ལ་འགྱུར་འགྲོ་ཡ་ལ་སོགས་པ་གཞན་དང་གཞན་དུ་འགྱུར་འགྲོ་བ་ཡིན་ཙང་ནི་གཞན་འགྱུར་ལབ་དགོས། མཐའ་གཅིག་ཏུ་འདི་དགེ་བ་རེད་མི་དགེ་བ་རེད་ལབ་ཡ་ཡོད་མ་རེད་བ། ད་དེའི་ནང་ནས་སྙིང་ཟེར་མཁན་དེ་རེད་བ། ད་སྙིང་ལབ་མཁན་དེ་ག་རེ་རེད་ཟེར་ན། ད་མར་བསྙལ་བའི་སྔ་རོལ་དེ་ལ་ཀུན་སློང་བཟང་པོ་དགེ་སེམས་ཀྱི་སྔོན་དུ་ཆེ་ཆེ་བའི་སྒོ་ནས་བསྙལ་སོང་ན། ཨ་ནི་ཆུ་ཚོད་8་བསྙལ་གི་ཡོད་ན་རེད། 9་བསྙལ་གི་ཡོད་ན་རེད། གཉིས་ཚང་མ་དགེ་བ་ཆགས་ཀྱི་རེད་ལ་རེད། ཨ་ནི་འགྱོད་པ་ལབ་དུས་སྐབས་སུ་ལ། ད་མི་དགེ་བའི་བྱ་བ་ཅིག་བྱས། མི་གཞན་པ་ལ་སྡུག་ཅག་ཅིག་ལབ། ཡང་ན་རྒྱ་འདྲེ་ཤོར། དེ་འདྲས་ཀྱི་བྱ་བ་སྡུག་ཅག་ཅིག་བྱས་ནས་སྡུག་ཅག་དེ་ལ་ཨ་དཔེ་བསགས་སོང་། ད་བྱུང་མ་སོང་བསམ་ན་འགྱོད་པ་དེ་ལ་དགེ་བ་རེད། མི་དགེ་བའི་བྱ་བ་ལ་འགྱོད་པ་ལ་དགེ་བ། ཡང་ངེད་ཀྱིས་སྦྱིན་པ་ཅིག་གཏོང་བ་བྱས། སྦྱིན་པ་ཅིག་གཏོང་ཚར་དུས་སྐབས་སུ་ལ་ཕར་ཕྱོགས་སྦྱིན་པ་གཏོང་ས་དེ་གིས་ད་འདི་སོ་ལ་ཅིག་རྣམ་འགྱུར་སྡུག་ཅག་འདྲ་བོ་ཅིག་བསྟན་པ་ཡིན་ན། དཔེ་བསགས་སོང་དཀོན་མཆོག་སྦྱིན་མ་ཉན་ཡིན་བསམ་འདྲ་ཅིག་ཡོད་རེད་བ། ཁོ་ཐད་ལ་མི་དགེ་བ་རེད། དགེ་བའི་བྱ་བ་ལ་འགྱོད་པ་བྱས་པ་ཡིན་ན་མི་དགེ་བ། མི་དགེ་བའི་བྱ་བ་ལ་འགྱོད་པ་བྱས་པ་ཡིན་ན་དགེ་བ་རེད། ད་རྟོག་པ་ཟེར་དུས། རྟོག་པ་ཟེར་དུས་སྐབས་སུ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། ཡུལ་ག་འདྲ་ཅིག་ཡིན་ན་ཡང་ཞིབ་ཚགས་དཔྱད་པ་བྱེད་མཁན་གྱི་རིགས་ཅིག་ཡོད་ར། ཞིབ་ཚགས་པོ་དཔྱད་པ་བྱེད་དགོས་འདུག་ཞིབ་ཚགས་པོ་མ་ཡིན་པ་རགས་རིམ་ཙམ་གྱིས་དཔྱད་པ་བྱེད། དེ་ཉིད་དེ་ལ་ཨ་ནི་རྟོག་པ། འགའ་ཤས་ལ། མི་འགའ་ཤས་ལ་རྟོག་པ་དེའི་དབང་གིས་ལས་ཀ་ག་རེ་ཅིག་བྱས་པ་ཡིན་ན་རགས་རིམ་ཙམ་གྱིས་བྱས་ན་འགྲིག་མཁན་ཅིག་རེད་ཅིག་འདུག་ཨ། འོ་དེ་ལ་རྟོག་པ་ལ་རགས་རིམ་ཙམ་གྱིས་དཔྱད་པ་དེ་ལ། སྤྱིར་བཏང་ཤེས་རབ་ཀྱི་ཆ་ལ་བཏགས་པ་བྱས་ན་འགྲིག་གི་ཡོད་རེད། ཤེས་རབ་ཀྱི་རྫས་ཅིག་ལ་བཏགས་པ། ཡང་ན་དཔྱད་པ། དཔྱད་པ་ལ་ནི་ག་རེ་ལབ་པ་ཟེར་ན། ད་ལས་ཀ་ག་རེ་ཅིག་བྱས་པ་ཡིན་ན་ཞིབ་ཚགས་པོ་ཞེ་པོ་བྱས་བསྡད་མཁན་ཅིག་ཡོད་རེད་བ། དེ་ཁ་པར་རེད་ལ། ཁ་པར་རེད། དེ་ཁ་པར་དེ་ག་རེ་རེད། ཀུ་ཤུ་རྟགས་ཅན་རེད། ཡང་ན་སམ་སང་རེད། ཀུ་ཤུ་རྟགས་ཅན་རེད། ཀུ་ཤུ་རྟགས་ཅན་ག་རེ་རེད། 13པ། 14པ། 15པ་ག་རེ་རེད། 16པ་རེད། 16པ་ཡིན་ན་ག་རེ་རེད། པྲོ་རེད། པྲོ་མེག་སི་ག་རེ་རེད་ཟེར་ནས་ཞིབ་ཚགས་པོ་བྱས་ཏེ་ད་བལྟས་ན་དཔེ་ཞིབ་ཚགས་པོ་ཞེ་པོ་འགྲོ་བསྡད་མཁན་ཅིག་རེད་བ། ཁོ་དེ་ལ་དཔྱད་པ་ལབ་དགོས་པ་རེད། འོ་དེ་ཚོ་གི་གཞི་དེ་ལ་གཞན་འགྱུར་ལབ། གཞན་འགྱུར་ལབ་དུས་སྐབས་སུ་ག་རེ་ལབ་པ་ཟེར་ན། ཀུན་སློང་ཚུལ་ལྡན་དེ་འདྲས་ཀྱི་སྒོ་ནས་དགེ་བ་དང་མི་དགེ་བ་ལ་འགྱུར་འགྲོ་བ་རེད་བ། ལགས་སོ། ཐུགས་རྗེ་ཆེ་གནང་།